ནི་སྤྱིར་བཏང་གི་བལ་ཡུལ་ཟེར་ཡ་དེ་ང་ཚོ་བོད་དང་ཁ་ཐག་ཉེ་བ་བྱས། བོད་པ་བསྡད་ས་གི་ས་ཆ་འདྲ་བོ་རེད་ཤག་བལ་ཡུལ་གྱི་གྲོང་ཁྱེར་རྙིང་པ་སྤོག་ར་ཟེར་ས་དེ་ལ་འགྲོ་ཡིན། དེ་བ་ལས་ན་ད་ང་ཚོ་དེ་བ་ཅིག་ལ་ཅིག་བསྡད་ཀྱི་ན་ཤེས་བསམ་བསམ་གི་དེ་འདྲའི་གི་ས་སྐྱིད་པོ། ལ་ཕ་རྒྱབ་དེ་བོད་རེད་འདུག་བོད་ལ་སླེབས་པའི་ཚོར་སྣང་འདྲ་ཡོང་ས་རེད་བསམ་བསམ་དེ་འདྲ། ད་ལམ་ཁ་དེ་འདྲ་ཁ་ཤས་ཀྱི་མིང་ལ་རང་སྐྱོང་ལྗོངས་ཀྱི་དཔེ་ཆ་བྲིས་ནས་བཟོས་འཇོག་དེ་ཚོ་ལ་བོད་ཡིག་དང་རྒྱ་ཡིག་དེ་གི་བྲིས་ནས། ལམ་ཁ་གི་མིང་དང་ས་ཆ་གི་མིང་དང་། དེ་ནས་ས་དེ་ཚོ་སྐྱིད་པོ། ཡར་བལྟས་ན་གངས། མར་བལྟས་ན་མཚོ། ད་མི་སྲིད་སྐྱིད་པོ་འདུག་བ། ད་བལ་ཡུལ་ཀ་ཐ་མན་གྲུ་དེ་འདྲ་འདྲ་བོ་རེད། ད་ལོ་རྒྱུས་ཀྱི་ཐོག་ནས་བལྟས་ཡ་ཡིན་ན། བལ་ཡུལ་དེ་ལོ་བརྒྱ་ཕྲག་མང་པོ་ལ་བོད་ཀྱི་ཆ་ཤས་བྱས། བོད་ཀྱི་བཙན་པོ་དེ་ཚོ་གི་དབྱར་དགུན་གྱི་རྒྱལ་ས་འདྲ་བོ་བྱས་ནས། ཁྲི་སྲོང་ལྡེ་བཙན་གྱི་ཕ་མེས་ཨག་ཚོམ་འདྲ་བོ་ཡིན་ན་བལ་ཡུལ་ལ་སྟོན་དུས་ཀ་ལོ་བདུན་དེ་འདྲ་བསྡད་འདུག་བ། བོད་ཀྱི་བཙན་པོ་མང་པོ་ཅིག་དབྱར་ཁ་བོད་ཚུར་ཡོང་ནས་དགུན་ཁ་བལ་ཡུལ་ཕར་འགྲོ་བསྡད་ཡ་འདྲ་བ་དང་། དེ་འདྲའི་གི་རྒྱལ་ས་རྙིང་པ་འདྲ་བོ་ཆགས་རེད་ཟེར། ད་དབྱིན་ཇི་གི་ལོ་རྒྱུས་མ་ཁ་ཤས་ཀྱིས་བྲིས་འདུག་བ། བོད་ཀྱི་རྒྱལ་ས་དེ་མཚམས་མཚམས་ལ་ལྷ་ས་བྱས། པོ་ཏ་ལ་བྱས། མཚམས་མཚམས་བསམ་ཡས་དེ་བ་བྱས། མཚམས་མཚམས་རྒྱལ་པོ་ག་བ་ཡོད་ན་དེ་ར་རྒྱལ་ས་ཆགས་འགྲོ་གི་ཡོད་རེད། དེ་རྒྱལ་པོ་དེ་ག་བ་ག་ས་འགྲོ་བསྡད་ཀྱི་ཡོད་རེད་བ། འོ་དེ་ཡིན་དུས་ད་བལ་ཡུལ་དེ་བོད་དང་འབྲེལ་བ་ཞེ་པོ་ཅིག་ལ་ཕ་རྒྱ་ཚུར་རྒྱ། ཨ་ནི་རྩ་བའི་བལ་ཡུལ་ཁོ་རང་གི་མི་དེ་ཡང་མི་གཤིས་འཇམ་པོ། མི་བཟང་པོ། མི་ཡ་རབས་དེ་འདྲ་རེད་འདུག་ད་བལ་ཡུལ་ལ་མི་རིགས་ཧ་ཅང་མང་པོ་ཡོད་རེད། དེ་ནང་ལོགས་ནས་བོད་དང་ཁ་ཐག་ཉེ་མཁན་ཉེ་ས་གི་ས་ཆ་དེ་ཚོ་གི་མི་རིགས་ཕལ་ཆེ་བ་དེ་ཁོ་རྩ་བའི་ཆ་ནས་བོད་རིགས་རེད་དེ་ཡོད་རེད་བ། དེ་མ་ཡིན་པ་ད་རོང་པ་ཅི་ཅི་ཟེར་དེ་ཡག་གི་དེ་ཚོ་ཡང་རྩ་བའི་ཆ་ནས་མི་བཟང་པོ་རེད་ཤག་ཆ་ཏི་ར་ཆ་ཏི་ར་ཡིན་ན་ཅི་ཟེར་གི་འདུག་ཁོ་ཚོ་མི་རིགས་ད་མང་བ་དེ་ལ་ཧིན་དུ་གི་ཆོས་ལུགས་འཛིན་མཁན་དེ་ཚོ། ད་ལྟ་ད་བལ་ཡུལ་གི་གཞུང་དེ་གསར་པ་རེད་བ། ད་དེ་སྔོན་གོར་ཁ་རྒྱལ་པོ་དེ་ཚོ་ཡིན་ན་ཁོ་ཚོ་གི་རིགས་དེ་ཆ་ཏི་རིགས་ཟེར་ཡ་དེ་ཆ་ཏི་ར་ཡིན་ན་ཅི་ཟེར་གི་ཡོད་རེད། ང་ཚོ་བོད་པ་གི་རོང་པ་ཡིན་ན་ཅི་ཟེར་གི་འདུག་དེ་ཚོ་ལ། རིགས་དེ་ཕར་དེད་སོང་བ་ཡིན་ན་རྒྱ་གར་གི་ཨ་ཡན་གི་མི་རིགས་རེད་དེ་ཡོད། ཁོ་ཚོ་ཨ་ཡན་ཡིན་ཟེར་གི་འདུག་ད་ཁོ་རང་ཚོ་གི་ལབ་སྟངས་བྱས་པ་ཡིན་ན། རྒྱ་གར་གི་བྱང་ཕྱོགས་ཀྱི་མི་རིགས་དེ་རེད། ད་ལྟ་རྡ་རམ་ས་ཟེར་ཡ་གི་ཧི་མ་ཅལ་མངའ་སྡེ་ཟེར་ཡ་དེ་དང་། རྒྱ་གར་གི་རྡོ་རྗེ་གདན་ནས་ཡར་སོང་ན་ཨུ་ཏ་ར་ཇཱན་དང་། ཡུ་པི་དང་། ད་ག་རེ་ཡིན་ན་ཟེར་ཡ་གི་གང་ལྟར་རྒྱ་གར་ཡར་བྱང་ཕྱོགས་ཀྱི་མི་རིགས་དེ་རེད་དེ་ཡོད་རེད་བ། ངས་སྔོན་མ་ཁ་ཤས་ཞུས་ཡིན་པ་ར་ཇ་པུ་ཏི་ཟེར། རྒྱ་གར་ལ་ལྗོངས་ཆེན་པོ་16དང་དེ་ནས་ར་ཇ་པུ་ཏི་ཟེར་ཡ་གི་དུས་རབས་དང་དེ་ནས་ཤེས་འོང་ནས་ད་ཁོ་ཚོ་ར་ཇ་པུ་ཏི་གི་རྒྱུན་ཡིན་ཟེར་གི་ཡོད་རེད། དེ་ནས་ཡར་རྒྱ་སྐྱེད་དེ་འདྲ་བཤད་པ་ཡིན་ན་ཨར་ཡན་གྱི་མི་རིགས་ཡིན་ཟེར། ད་ཨར་ཡན་གྱི་མི་རིགས་དེ་བལ་ཡུལ་ནང་ལ་ཡོད་པ་དེ་ཚོ་ལ་བོད་པ་གི་རོང་པ་ཟེར་གི་འདུག་བ། བོད་སྐད་ལ་རོང་པ་ཟེར་འདྲ་བོ་ལབ་བསྡད་ཀྱི་ཡོད། མི་ཁོ་རང་ཚོ་ཡིན་ན་ད་ཁོ་རང་ཚོ་ཨར་ཡན་གྱི་མི་རིགས། འཕགས་པའི་མི་རིགས། མི་ད་ལྟ་གི་ཡོངས་གྲགས་ནེ་པ་ལིན་གྱི་ད་དབྱིན་ཇི་གི་ནང་ལོགས་ལ་དེ་ཚོ་ལ་ཆ་ཏི་ར་ཟེར་གི་འདུག་བ། ཆ་ཏི་ར་གི་འགྲེལ་བཤད་དེ་མ་དབྱིན་ཇི་དེ་ཚོ་གི་རྒྱབ་ཡོང་དུས། རྒྱ་གར་བྱང་ཕྱོགས་རི་རྒྱུད་དེ་ཚོ་ལ་བསྡད་མཁན་གྱི་མི་རིགས་ཤིག་གི་མིང་རེད་ཟེར་ཡ་འདྲ་བོ་ཅིག་འགྲེལ་བཤད་དེ་ཡོད་རེད། ད་ལྟ་གི་ད་ལྟ་དེ་ད་བལ་ཡུལ་རྒྱལ་པོ་དེ་མེད་བཟོ་ཚར་བ་མ་གཏོགས་གི་གོར་ཁ་རྒྱལ་པོ་དེ་ཚོ་ཡ་ཁོ་ཚོའི་རིགས་དེ་ཡིན་པ་དེ་དེ་ཚོ་ཡ་རྒྱ་གར་གི་ནས་ག་འདྲ་ཞིག་བྱུང་ཡོད་མེད་དེ་ཚོ་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་མང་པོ་ཐོན་ཡོད་འདུག་ད་བལ་ཡུལ་གྱི་རྒྱལ་རབས་དང་ལོ་རྒྱུས་དང་འབྲེལ་བའི་སྐོར་དེ། འདི་དང་ཏོག་ཙམ་འབྲེལ་བ་ཆགས་ཀྱི་ཡོད་རེད། དང་པོ་མ་ཆ་ཆ་ཅིག་ཅིག་བྲིས་ཡིན། དེ་ཡང་མང་དྲགས་འགྲོ་ནས་བྱས་བསྡད་ཀྱི་འདུག་དེ་ཡང་ཕར་ཟུར་དུ་བཀོད་ཡིན། ད་ནི་སྐབས་ཅིག་དེ་བཟོ་ཡག་གི་དུས་ཚོད་དེ་ཡོང་ས་མ་རེད། ད་ལོ་རྗེས་མ་འདྲ་ཡིན་ནི་མ་གཏོགས། བལ་ཡུལ་སྤྱི་ཡོངས་ཀྱི་གནའ་བོའི་རྒྱལ་རབས་དང་། ཨ་ནི་དེ་ལས་ང་ཚོ་བོད་པ་ཚོ་གི་བཤད་སྟངས་ག་རེ་ཡོད་མེད། ད་ངའི་གཙོ་བོ་དེ་དེ་རེད། ད་ནི་མཆོད་རྟེན་རྣམ་གསུམ་དེ་ཡང་བོད་པ་གི་ཡིག་ཆ་རྙིང་པ་ནང་ནས་ད་ག་འདྲ་ག་འདྲ་ཐོན་གི་ཡོད་མེད། ང་རང་ཚོ་བོད་པའི་གི་བཤད་དེ་དེ་ཚོ་ཁུངས་ག་རེ་ལ་བཅུག་གི་ཡོད་མེད། འོ་དེ་རེད། དེ་ཡིན་དུས་ད་བལ་ཡུལ་གྱི་རྒྱལ་རབས་དེ་གཞུང་བར་གཅིག་ཡོང་ས་མ་རེད། བལ་ཡུལ་གྱི་རྒྱལ་རབས་དེ་ཤེས་དགོས་ན། གཙོ་བོ་ང་ཚོ་བོད་པ་ནས་ག་རེ་ཤེས་ཀྱི་ཅིག་ལྟ་ཡ་རེད་དེ། རྨང་གཞི་འདྲ་བོ་ཅིག་ཏོག་ཙམ་ཅིག་མ་མེད་ན་མི་ལ་ངོ་སྤྲོད་བྱེད་ཁག་པོ་འདུག་བ། འོ་དེ་བྱེད་ཡ་ལ་ཡང་སྐད་ཡིག་གཞན་པ་ལ་མ་བརྟེན་པ་ཡིན་ན། བལ་ཡུལ་རང་ནང་ལོགས་ནས་བལ་ཡུལ་གྱི་རྩ་བའི་གི་རྒྱལ་རབས་འདྲ་བོ་དེ་ཁོ་རག་གི་མ་རེད་བ། ཁ་ཐོར་ཁ་ཐོར་ལ་ཏོག་ཙམ་ཏོག་ཙམ། འོ་དེ་ཡིན་དུས་ལམ་སང་དེ་ཡིན་ངེས་ཅིག་རེད་མི་འདུག་དེ་ནི་དུས་ཚོད་ཀྱིས་འདང་གི་མི་འདུག་དེ་ཡོད་པར་མ་བཞག་བཞག་ཡོད། ད་འབྲི་དགོས་ཡག་གི་རྒྱུ་མཚན་འདྲ་བོ་དེ་ཧ་གོ་སོང་ཨ། གཅིག་ལ། ང་ཚོ་གནས་ཡིག་མང་པོ་ཅིག་ནང་ལོགས་ནས་ཁུངས་དང་ལུང་དེ་འདྲའི་གི་དྲངས་མེད་པ། དེ་ཡིན་དུས་དེང་སང་འདྲ་བོ་ཅིག་སྐད་ཆ་བཤད་པ་ཡིན་ན་ཕྱི་ལོགས་ལ། ཕྱི་རྒྱལ་དེ་ཚོ་ལ་ཡིན་ན་རེད། ག་རེ་ཡིན་ན་སྐད་ཆ་བཤད་པ་ཡིན་ན། མཆོད་རྟེན་དེ་ངོ་སྤྲོད་དེ་འདྲའི་ཅིག་བཟོས་པ་ཡིན་ན། མཆོད་རྟེན་དེ་ག་དུས་བཞེངས་པ་རེད། འོ་དེ་འདྲ་དེ་འདྲ་བཞེངས་པ་རེད་ཟེར་ན། དེ་སུས་གསུངས་པ་རེད། སུས་ཧ་གོ་བ་རེད། ཡིག་ཆ་ག་རེ་ནང་ཡོད་རེད། ཡིག་ཆ་དེ་ག་དུས་ཚོད་ཀྱི་བརྩམས་བཞག་པ་རེད། དེ་གི་ཁུངས་ག་རེ་ཟེར་དེ་དེ་འདྲའི་གི་དྲི་བ་མང་པོ་ཞེ་པོ་ཅིག་བཏང་ཡོང་གི་ཡོད་རེད་བ། སྔོན་མ་ང་ཚོ་ཀ་པ་ཟ་དུས་ཀ་པ་ཡག་དུས། དྲི་བ་ཞེ་དྲག་མེད་པའི་ཁ་ཐུག་ལ་ཡིན་ན་ཁོ་གཅིག་བཤད་བཞག་ན་འགྲིག་འགྲོ་གི་འདུག་དེང་སང་དེ་འགྲིག་གི་ཡོད་མ་རེད་བ། འོ་དེ་འདྲའི་ལ་བརྟེན་ནས་ད་སྤྱི་ཚོགས་དང་དུས་རབས་ལ་དཔག་པའི་གི་དྲི་བ་མང་པོ་ཅིག་ཡོང་གི་ཡོད་ཡིན་ཙང་། དེ་ལ་བརྟེན་ནས་ད་ཁུངས་བསྟན་ཡ་དེ་དམིགས་ཡུལ་འདྲ་བོ་གཅིག་རེད། གཉིས་པ་དེ་དེ་འདྲའི་ཅིག་ཁུངས་བསྟན་ནས་དེང་རབས་ཀྱི་ལོ་རྒྱུས་དང་མཐུན་པ་ཅིག་བྲིས་པ་ཡིན་ན། ང་ལ་དཔེ་ལྟ་མཁན་འདྲ་ཡོད་པ་ཡིན་ན་དེ་ཚོ་ལ་ཡང་ཏོག་ཙམ་ཕན་འདྲ་སྐུལ་མ་འདྲ་བོ་ཐོབ་ཡ་དེ་དམིགས་ཡུལ་གཉིས་པ་འདྲ་བོ་གཅིག་ཟིན་པ་རེད། དམིགས་ཡུལ་གསུམ་པ་དེ། དམིགས་ཡུལ་གསུམ་པ་ཟེར་དུས་ཁོ་གལ་ཆེ་ཆུང་སྐད་ཆ་གལ་མ་རེད་ད། མགོ་ག་དུས་ག་ནས་སྔོན་བྲིས་ནས་དེ་དང་པོ་ཆགས་འགྲོ་གི་རེད་བ། གསུམ་པ་འདྲ་བོ་དེ་ལས་ད་ལྟའི་བལ་ཡུལ་གྱི་ནང་ལོགས་ཀྱི་གནས་སྟངས་དེ་བལྟས་ཡ་ཡིན་ན་ང་ཚོས་མང་ཙམ་ཤེས་དགོས་ཡ། མ་ཤེས་པ་ཡིན་ན་ང་ཚོས་མི་ཐོག་གཉིས་པ་གསུམ་པ་ནས་བལ་ཡུལ་ནང་གནས་མཇལ་འགྲོ་ཡ་གི་ལམ་ཁ་མེད་པ། ལམ་འདྲ་བོ་དེ་འགག་འགྲོ་ཡ་སོང་བ་ཡིན་ན། ཕོ་རོག་གི་ཁ་ར་ཞང་དོང་ལ་སྐྱེས་པ་ནང་བཞིན་མ་གཏོགས་ཀྱི་གེ་གེ་མགོ་མི་ཚུད་ཡ་འཐོམ་འགྲོ་ཡ་མ་གཏོགས་མེད་པ་ཅིག་ཆགས་ས་རེད་བསམ། ད་དེ་འདྲའི་གི་དམིགས་ཡུལ་བྱ་ལ་བྱེད་ལས་ཁ་ཤས་ཅིག་མཐོང་ནས་ངས་འདི་བྲིས་པ་ཡིན་ཟེར་ནས། ད་ཐོག་མ་གླེང་རྒྱུ་ཟེར་ན་མི་འདུག་འབྲི་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་ཅིག་ཞུ་གི་ན་བསམ་སོང་། ད་དེ་ནས་མཆོད་རྟེན་རྣམ་པ་གསུམ་དེ་མར་བཞེངས་ཡོང་དུས་རེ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 ་བྱས་ནས་མར་འགྲེལ་བཤད་བརྒྱབ་ཡོད་རེད། སྤྱིར་བཏང་གི་དེ་ཁུངས་འདི་ཅི་ཡག་གི་དོན་དག་ལས་ང་རང་གི་ལོ་རྒྱུས་འདྲ་བོ་ཡིག་ཆ་འདྲ་བོ་ག་ཚད་བལྟས་ཡོད་མེད་དེ་རྩོམ་ཡིག་དེ་གང་ནས་ཡིན་མ་ཅིག་བཞག་མིང་རྒྱས་པ་དང་བཅས་ཀྱི་ད་འོག་ལ་བཞག་ཡོད་རེད། དེ་ཚོ་ཚང་མ་འདི་ཞུ་མི་དགོས་པ་བྱེད། ད་དང་པོ་མཆོད་རྟེན་བྱ་རུང་ཁ་ཤོར་ནས་མར་འགོ་བཙུགས་ནས་བཤད་ཡོད་རེད། མཆོད་རྟེན་བྱ་རུང་ཁ་ཤོར་ལ་མིང་འདྲ་དེ་ཆ་མཚོན་པ་ཡིན་ན་ང་ཚོ་ཡོངས་གྲགས་ཀྱི་བྱ་རུང་ཁ་ཤོར་ཟེར། ཁ་ཤས་ཀྱིས་བྱ་རུང་ཁ་ཤོར་མཐོང་གྲོལ་གྱི་མཆོད་རྟེན། འཕགས་པ་ཤིང་ཀུན་རང་བྱུང་གི་མཆོད་རྟེན། སྟག་མོ་ལུས་སྦྱིན་བྱང་ཆུབ་ཀྱི་མཆོད་རྟེན་ཟེར། གསུང་རབ་ཁ་ཤས་ནང་ལོགས་ལ། གསུང་རབ་ཟེར་ན་མ་བྱུང་། ཡིག་ཆ་ཁ་ཤས་ནང་ལོགས་ལ་བྱ་རུང་ཁ་ཤོར་ལ་སངས་རྒྱས་ཐམས་ཅད་འདུས་པའི་མཆོད་རྟེན་ཟེར། སྤྱིར་བཏང་གི་ཁོ་རང་མཆོད་རྟེན་ལ་མིང་མ་འདྲ་བ་ཧ་ཅང་གི་མང་པོ་འདུག་དེ་ཚོ་དེ་ངས་མར་ཁྱུ་ལ་མཆན་དང་དེ་འདྲའི་གི་ནང་ལོགས་ནས་འགྲེལ་བཤད་རྒྱབ་ཀྱི་ཡོད། བྱ་རུང་ཁ་ཤོར་ཟེར་དུས་ག་རེ་རེད་ཟེར་དུས། མིར་སྐད་ཆ་དྲིས་པ་ཡིན་ན་རེད། གནས་ཡིག་དེ་ཚོ་ནང་བལྟས་པ་ཡིན་ན་རེད། སངས་རྒྱས་འོད་སྲུང་གི་དུས་ལ་མ་བྱ་རྫི་མ་ཅི་ཅི་མ་མ་ཀོ་ཀོ་ཟེར་ནས་མ་ཤེས་བསྡད་དེ། ད་དེ་རྒན་རབས་ཕལ་ཆེ་བ་ལ་བཤད་འདུག་ད་ལྟ་གི་གནས་ཡིག་དེ་ཚོ་ལ་བལྟས་ཡ་ཡིན་ན་དེ་ག་རང་མར་བྲིས་ཀྱི་ཡོད་རེད། གནས་ཡིག་ཁ་ཤས་ཀྱི་ནང་ལོགས་ནས་ནི་དེ་སུས་བྲིས་དང་སུས་པར་བརྒྱབ་ཡོད་མེད་དང་ག་དུས་བྱུང་ཡོད་མེད་དེ་གི་ཚིག་གཅིག་ཡོད་མ་རེད། ཁ་ཤས་ནང་ལོགས་ལ་ཏོག་ཙམ་རྗེས་ཙམ་འདྲ་བ་ཅིག་བྲིས་མཁན་དེ་ཚོ་གི་ད་གསུང་ཁོ་རང་ལ་བཏང་འོང་འདུག་བ། དེ་སློབ་དཔོན་རིན་པོ་ཆེ་གི་གསུང་བཞག་ཐུབ་ཀྱི་རེད་འདུག་བ་བསམ་བསམ་འདྲ་བ་ཅིག་སློབ་དཔོན་རིན་པོ་ཆེ་གསུང་ས་ཅིག་མར་བྲིས་ཡོད་རེད། དེ་མ་གཏོགས་ཀྱི་གཞན་དག་གི་གང་ཡང་མི་འདུག་བ། བླ་མ་ཁ་ཤས་ཀྱིས་སོ་སོ་གི་གསུང་འབུམ་གྱི་ནང་ལོགས་ལ་ཡང་དེ་ག་རང་ཕར་བཞག་ནས་དེ་ལས་འགྲེལ་བཤད་འདྲ་བོ་དང་འགྱུར་བྱང་འདྲ་བོ་མཛད་བྱང་འདྲ་བོ་དང་ལོ་རྒྱུས་འདྲ་བོ་ཅི་ཡང་མི་འདུག་ཨོ་ཡོད་མཁན་ཡང་ཡོད་ཡོད་རྒྱུ་རེད་དེ། ད་ངས་བཙལ་བའི་སྐབས་སུ་ཅི་ཡང་མཐོང་ཡོད་མ་རེད། བྱས་ཙང་ད་ངས་ཏོག་ཙམ་ཅིག་མར་བཙལ་ཡོང་དུས། མཆོད་རྟེན་གསུམ་དེ་གི་ཁུངས་དེ་སོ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 ་ལས་ཕར་ཐུག་བསྡད་པའི་བཟོ་འདྲ་ཅིག་སོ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 ་ཟེར་ན་མི་འདུག་མཆོད་རྟེན་གསུམ་ཀ་གཅིག་ཁུངས་གཏུགས་ས་གི་མདོ་འདྲ་བོ་དང་བསྟན་བཅོས་འདྲ་བོ་གཅིག་མ་ཡིན་པ། སོ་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 ཡིན་པ། ཡང་ཁུངས་དེ་འགྲོ་དུས་མཐའ་ཐུག་ཁུངས་གཏུགས་ས་འདྲ་བོ་དེ་ག་རེ་ག་རེ་རེད་ཤག་དེ་ལྟ་ཡོང་དུས། མཆོད་རྟེན་བྱ་རུང་ཁ་ཤོར་གྱི་ལོ་རྒྱུས་གཏམ་རྒྱུད་ང་རང་ཚོ་གི་ཤེས་བསྡད་ཡ་དེ་གི་ཁུངས་ཟིན་ཡོད་རེད་ད། བོད་པ་ཚོས་མ་བྱ་རྫི་མ་དང་འབྲེལ་ནས་ཤེས་བསྡད་ཡ་དེ་གི་ཁུངས་འདྲ་བོ་དེ་མཐའ་གཏུགས་དུས། མཆོད་རྟེན་བྱ་རུང་ཁ་ཤོར་གྱི་ལོ་རྒྱུས་ཐོས་གྲོལ་ཆེན་མོ་ཟེར་ཡ། ཡོལ་མོ་གཏེར་སྟོན་སྔགས་འཆང་ཤཱཀྱ་བཟང་པོ་གིས་གཏེར་ནས་བཏོན་བཞག་པའི་གི་གཏེར་མ། དེ་ལ་ཁུངས་གཏུགས་དགོས་འདུག་བ། མཐའ་ཐུག་གི་ཁུངས་གཏུགས་ས་འདྲ་བོ་དེ། བོད་པ་ཡོངས་སུ་རྫོགས་པའི་མཐའ་ཐུག་ཁུངས་གཏུགས་ས་འདྲ་བོ་དེ་ཕལ་ཆེར་དེ་རེད་ཤག་གཏེར་མ་ཁོ་རང་གི་ངོ་བོ་འདྲ་བོ་དེ། ཁོ་རང་ནང་ལོགས་ནས་བཤད་སྟངས་འདྲ་བོ་དེ་ག་རེ་ཟེར་ན། སློབ་དཔོན་རིན་པོ་ཆེ་བོད་ལ་ཕེབས་པའི་སྐབས་སུ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ལ་གསུངས་པ་རེད་ཟེར། བལ་ཡུལ་ལ་མཆོད་རྟེན་བྱ་རུང་ཁ་ཤོར་ཟེར་འདི་འདྲ་འདི་འདྲ་ཅིག་ཡོད་རེད། དེ་སངས་རྒྱས་འོད་སྲུང་སྐབས་སུ་བཞེངས་པ་རེད། བཞེངས་མཁན་མ་བྱ་རྫི་མ་ལ་བུ་གསུམ་འདི་འདྲ་འདི་འདྲ་འདི་འདྲ། ཨ་ནི་བུ་གསུམ་དང་ད་བཞེངས་མཁན་གཙོ་བོ་གསུམ་ཡོད་རེད་བ། དེ་ཚོ་དེ་སྐབས་དེ་དུས་སྨོན་ལམ་འདི་འདྲ་འདི་འདྲ་བརྒྱབ་ནས་ནི་ད་ལྟ་ང་ཚོ་མཁན་སློབ་ཆོས་གསུམ་ལ་སྐྱེ་བ་བླངས་པ་རེད། སྐབས་དེ་དུས་ཀྱི་སྨོན་ལམ་ལོག་པ་བསྟེན་མཁན་དེ་གའི་དེ་གླང་དར་མ་དང་མོ་ཞང་ཁྲོམ་པ་སྐྱིད་ལ་སོགས་པ་དེ་འདྲ་དེ་འདྲ་སྐྱེ་བ་ལ་སོགས་པ་གི་ད་གང་གང་འཚམ་ཤོག་གྲངས་50 60གང་ལྟར་ལེའུ་ལྔ་འདུག་ལེའུ་ལྔ་ག་རེ་ག་རེ་ཡིན་པ་ངས་རེ་རེ་བཞིན་མར་མཆན་ནང་ལ་བྲིས་བཞག་ཡོད། ད་ད་ལྟ་ང་ཚོས་ཅིག་དྲངས་བསྡད་ཡ་དེ་ལེའུ་དང་པོ། མཆོད་རྟེན་ག་འདྲ་ཞིག་བཞེངས་ཡོད་མེད་སྐོར་ཅིག་ཡོད་རེད་བ། དེ་ནས་དུམ་བུ་གཅིག་ཚུར་ཁྱེར་ཡོང་ནས། དེ་སུས་བཞེངས་ཡིན་ག་འདྲས་བཞེངས་ཡིན་ཁོ་རང་གི་ལོ་རྒྱུས་འདྲ་ཅི་ཡང་མེད་པ་ད་དེ་ཡར་མར་བཏང་བསྡད་ལེ་རེད་འདུག་རྒན་རྒོན་དེ་ཚོ་སྐད་ཆ་དྲིས་ཡོང་ན་དེ་ག་རང་བཤད་དེ་རེད་ཤག་ད་དེ་གི་ཁུངས་ལ་དེད་ཡོང་དུས། མཆོད་རྟེན་བྱ་རུང་ཁ་ཤོར་གྱི་ལོ་རྒྱུས་ཐོས་གྲོལ་ཆེན་མོ་ཟེར་དེ་ཐོབ། ད་དེ་ཁོ་རང་ནང་ལོགས་ནས་བཤད་སྟངས་བལྟས་ཡ་ཡིན་ན་ཁོ་རང་དང་གཏེར་ནས་བཏོན་མཁན་རྣམ་པ་ཚོས་གཏེར་བྱང་འགྱུར་བྱང་དེ་ཚོ་ལྟ་ཡོང་དུས། གོང་དུ་ཞུས་པ་ནང་བཞིན་དང་པོ་སློབ་དཔོན་རིན་པོ་ཆེ་གིས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ལ་ཞེས། སྐབས་དེ་དུས་མཁར་ཆེན་ཡེ་ཤེས་མཚོ་རྒྱལ་གྱིས་ཟིན་བྲིས་བཏབ། ཡི་གེ་ལ་བྲིས། ཡི་གེ་བྲིས་ཚར་དུས་བསམ་ཡས་ཀྱི་རྣམ་སྣང་གི་ལྷ་ཁང་གི་ནང་ལོགས་ལ་གཏེར་དུ་སྦས། དེ་ནས་ཕྱིས་དུས་རབས་11པ་གི་ནང་ལོགས་ལ་གླང་དར་མ་གི་སྲས་གཉིས་ཡོད་པའི་ནང་ལོགས་ཀྱི་མངའ་བདག་ཡུམ་བརྟན་གྱི་བརྒྱུད་པ། གཏེར་སྟོན་ལྷ་བཙུན་སྔོན་མོ་ཟེར་དེ་གིས་དུས་རབས་11པ་ནང་ལ་གཏེར་ནས་བཏོན། ཁོང་གིས་གཏེར་ནས་བཏོན་པ་ཡིན་ན་ཡང་ཁྱབ་སྤེལ་འདྲ་བོ་གང་ཡང་མ་གནང་བ་རེད་ཟེར་དེ་འདྲའི་བྲིས་ཤག་ལོ་རྒྱུས་མང་པོ་ནང་། འདྲ་བཤུས་བྱས་བཟོས་ནས། ད་བརླག་མི་འགྲོ་ཡག་གི་ཁྱད་པར་ཡིན་གྱི་རེད་བ། དེ་ཚར་གཅིག་བཤུས་ཚར་དུས་མ་ཡིག་དེ་རང་འཇགས་ཕར་སྦས། བཤུས་བཞག་པའི་གི་བོད་ཡིག་དེ་ཡང་བསམ་ཡས་ཀྱི་ལྷ་ཁང་གཞན་པ་གཅིག་གི་ནང་ལོགས་ལ་སྦས་ཡིན་ནས་དེ་ཁག་འདྲ་བོ་གཉིས་བགོས་ནས་ཡང་བསྐྱར་ཕར་སྦས་བཞག་པ་རེད་ཟེར། ད་དེ་དུས་རབས་11་པའི་སྐད་ཆ་རེད་བ། ལྷ་བཙུན་སྔོན་མོ། དེ་ནས་དུས་རབས་15་པའི་ནང་ལོགས་ལ་ཡོལ་མོ་སྔགས་འཆང་ཤཱཀྱ་བཟང་པོ་ཟེར་དེ་འཁྲུངས། ཁོང་གི་འཁྲུངས་འདས་གསལ་པོ་ཞེ་དྲག་རག་གི་ཡོད་ས་མ་རེད། ངས་མང་པོ་བཙལ་ཡིན་ཏེ་གསལ་པོ་ཅི་ཡང་མི་འདུག་ཡིན་ན་ཡང་མཁས་པ་ཕལ་ཆེ་བའི་ཚོད་དཔག་ལ་ག་རེ་ཟེར་ན། ཁོང་འཁྲུངས་ཡ་དེ་དུས་རབས་15་པ་ནང་འཁྲུངས། ད་བལ་ཡུལ་གྱི་མཆོད་རྟེན་དེ་ས་འོག་ནས་ཁོས་ཡར་བཏོན་འོང་བས་ཟེར་དེ་འདྲ་བྲིས་ཀྱི་འདུག་བ། ས་འོག་ནས་ཡར་བཏོན་ཡ་དང་བྱ་རུང་ཁ་ཤོར་དེ་ཟེར་ཡིན། ད་བལ་ཡུལ་མཆོད་རྟེན་གསུམ་ནང་ལ་བྱ་རུང་ཁ་ཤོར་དེ་ས་འོག་ནས་ཡར་བཏོན་ནས་བཏོན་པ་དང་དེ་གའི་གི་དུས་ཚོད་དེ་དུས་རབས་16་པ་འཁེལ་གྱི་ཡོད་པ་དེ་འདྲ་ཅིག་ཚོད་དཔག་བྱེད་ཀྱི་འདུག་བ། འོ་དེ་འདྲ་ཅིག་གི་ཤཱཀྱ་བཟང་པོ་གིས་སླར་ཡང་བསམ་ཡས་ཀྱི་ལྷ་ཁང་ནས་ཚུར་གཏེར་དུ་བཏོན། ད་དེ་ནས་བཟུང་སྟེ་ད་དེ་དཔེ་ཆ་དེ་མ་ཡོངས་ཁྱབ་ཆགས་འདུག་དེ་ལྟར་དཔེ་ཆ་ཁོ་རང་གི་དང་པོ་ལོ་རྒྱུས་དེ་ང་ཚོས་ཅི་ཧ་གོ་དགོས་འདུག་དེ་འདྲ་རེད། ངས་ད་ལྟའི་གི་བཤད་སྲོལ་དེ་ཚོ་ཚང་མ་གི་མཐའ་ཐུག་ཁུངས་གཏུགས་ས་དེ་དེ་རེད་ཤག་ད་འོ་ན། སྔགས་འཆང་ཤཱཀྱ་བཟང་པོ་གིས་གཏེར་ནས་མ་བཏོན་སྔོན་ལ། དེ་གཏམ་རྒྱུད་དེ་མི་ཚོས་ཧ་གོ་གི་ཡོད་མ་རེད་པས། དེ་ཤེས་ཡོད་མ་རེད་པས་ཟེར་ན། ཏོག་ཙམ་ཁག་པོ་རེད་ཤག་དེ་ཡར་སྔོན་ལ་ཕལ་ཆེར་དེ་འདྲའི་གི་གཏམ་རྒྱུད་དེ་ཡོད་པའི་བཟོ་ལྟ་མི་འདུག་ད་ང་རང་ཚོ་གི་ལྟ་སྟངས་ཅིག་དང་བལྟས་ཡིན་ན། གཏེར་མ་དེ་ཚོ་དེ་གསུང་པ་པོ་སུ་རེད་གི་དེ་གི་དུས་ཚོད་དེ་ལ་བརྩི་བསྡད་གི་རེད་བ། ད་ལྟ་གི་ལོ་རྒྱུས་རིག་པ་སྨྲ་བ་དེ་ཚོ་ཡིན་ན། གཏེར་མ་ཡིན་ཟེར་ན་གཏེར་ནི་ག་ནས་བཏོན་ན་དེ་དུས་བར་ལ་དེ་ཡར་སྔོན་ལ་ཁོ་ཚོ་ཁས་ལེན་རོགས་བྱེད་གི་མི་འདུག་བ། དེ་ང་ཚོས་དབྱེ་མཚམས་ཀྱིས་ཤེས་དགོས་པ་རེད། ད་དེང་སང་གི་ལོ་རྒྱུས་སྨྲ་བའི་ལྟ་སྟངས་ལ་བྱས་ཡིན་ན། ཕལ་ཆེར་དྲང་སྲོང་གཏེར་སྟོན་གྱི་ཡར་སྔོན་ལ་དེ་འདྲའི་གི་གཏམ་རྒྱུད་ཁོ་རང་ཡོད་མ་རེད། ད་གང་ལྟར་ཁོང་གིས་བཙོང་གི་ཡོད་ན། ཁོང་གིས་གཏེར་ནས་བཏོན་གི་ཡོད་ན། ད་དེ་ནས་ནི་གཞི་ནས་བྱུང་བ་ཅིག་ངོས་འཛིན་བྱེད་ཀྱི་འདུག་ད་ང་རང་ཚོ་གི་གཏེར་མ་དེ་ཚོ་དེ་སྔོན་ནས་སྲོང་བཙན་སྒམ་པོའི་སོང་ཡིན་ན། སྲོང་བཙན་སྒམ་པོའི་སྐབས་ནས་མར་བརྩི་ཡག་གི་ལུགས་སྲོལ་ཅིག་ཡོད་རེད་བ། གཏེར་སྟོན་མཁན་འདྲ་བོ་དེ་ཁོ་ད་ཅིག་ཨེ་གང་ས་སྔོག་མཁན་རེ་གཅིག་པོ་ཅིག་མ་གཏོགས་ཀྱི་རྩོམ་པ་པོ་ནང་གི་ངོས་འཛིན་མི་བྱེད་པ་དེ་འདྲའི་བལྟས་ཡ་ཡིན་ན། ད་ལྟ་བཀའ་ཐང་དེ་འདྲ་ཁ་ཤས་ཀྱི་ནང་ལོགས་ལ། པད་མ་བཀའ་ཐང་ཁ་ཤས་ཀྱི་ནང་ལོགས་ལ། དྲང་སྲོང་གཏེར་སྟོན་གྱིས་གཏེར་ནས་བཏོན་པ་དེ་ནང་བཞིན་གྱི་རྒྱས་པོ་ཡོད་མ་རེད་དེ། དེ་གི་སྙིང་དོན་འདྲ་བོ་ཅིག་བསྡུས་བསྡུས་འདྲ་བོ་ཁ་ཤས་ཅིག་འདོན་གྱི་འདུག་པད་མ་བཀའ་ཐང་ཁ་ཤས་ཅིག་ནང་ལོགས་ལ། པད་མ་བཀའ་ཐང་ཁ་ཤས་ཅིག་ནི་དྲང་སྲོང་གཏེར་སྟོན་གྱི་རྗེས་ལ་རེད་ཤག་དྲང་སྲོང་གཏེར་སྟོན་གྱི་སྔོན་དང་དུས་མཉམ་ཡིན་མིན་གྱི་པད་མ་བཀའ་ཐང་ཁ་ཤས་ཅིག་ནང་འདོན་གྱི་འདུག་འདོན་སྟངས་དེ་ཏོག་ཙམ་མ་འདྲ་བ་རེད་ཤག་དྲང་སྲོང་གཏེར་སྟོན་གྱིས་ད་ལྟ་གཏེར་ནས་བཏོན་བསྡད་དེ་ནང་ལོགས་ལ་གསུང་མཁན་ཁོ་རང་སློབ་དཔོན་རིན་པོ་ཆེ་གིས་སྲོང་བཙན་སྒམ་པོ་ལ་ད་མཆོད་རྟེན་གྱི་སྒྲུང་དེ་བཤད། ཨ་ནི་དེ་ལ་སྐོར་བ་བརྒྱབ་པའི་ཕན་ཡོན་དང་། གཞུག་མ་དེ་ག་འདྲས་བྱས་ནས་མར་ཉམས་འགྲོ་གི་ཡོད་མེད་དང་། ཡར་སུས་ཞིག་གསོ་བྱེད་ཀྱི་ཡོད་མེད་དང་། ཨ་དེ་གི་དགེ་མཚན་ལ་སོགས་པ་ད་ལེའུ་ལྔ་ལ་བགོས་ནས་གསུངས་ཡོད་རེད་བ། བཀའ་ཐང་བཤད་གྲྭ་མ་དེ་ཚོ་ནང་ལ་ཡིན་ན། དེ་གསུང་མཁན་དེ་སློབ་དཔོན་རིན་པོ་ཆེ་མ་ཡིན་པ། མཁན་ཆེན་བོ་དྷི་ས་ཏྭ་གིས་གསུངས་པ་རེད་ཟེར། མཁན་ཆེན་བོ་དྷི་ས་ཏྭ་གིས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ལ་དེ་འདྲའི་ཅིག་གསུངས་ནས། ཡང་ཁ་ཤས་ཀྱི་ནང་ལོགས་ལ་ཡིན་ན་ཁོང་གིས་གསུང་ས་དེ་སྦ་གསལ་སྣང་ཡིན་ན་སྦ་རཏྣ་ཡིན་ན་ཅིག་ལ་གསུངས་པ་རེད་ཟེར། ད་དེ་ཁོ་སྒྲོམ་འདྲ་དེ་གཅིག་པ་རེད་དེ་ཡོད་རེད། གསུང་མཁན་གྱི་མི་གཉིས་ནི་ཏོག་ཙམ་ཁྱད་པར་མ་འདྲ་བ་རེད་མ་གཏོགས། རྒྱས་བསྡུས་ཀྱི་ཆ་ནས་ ནི་བཀའ་ཐང་དེ་ཚོ་ནི་བསྡུས་བསྡུས་མ་གཏོགས་ཡོད་མ་རེད། བྱས་ཙང་བཀའ་ཐང་དེ་ཚོ་དེ་སློབ་དཔོན་རིན་པོ་ཆེ་གིས་གསུངས་པ་གཞི་བཞག་བྱས་པ་ཡིན་ན་བྲམ་ཟེ་གཏེར་སྟོན་ལས་སྔ་འགྲོ་གི་ཡོད་རེད། ཨ་ནི་གཏེར་ནས་བཏོན་པའི་དུས་ཚོད་རང་ལ་བརྩིས་པ་ཡིན་ན་ནི་གཅིག་པ་གཅིག་པ་འདྲ་བ། བྲམ་ཟེ་གཏེར་སྟོན་གྱི་གཏེར་ནས་བཏོན་པ་ལས་ཞེ་དྲག་སྔ་གི་ཡོད་མ་རེད། བྲམ་ཟེ་གཏེར་སྟོན་གྱི་གཏེར་ནས་བཏོན་ཡོང་བ་དེ་ཡང་ཁོང་གསུང་མཁན་དེ་གུ་རུ་རིན་པོ་ཆེ་ཡིན་ཟེར་གི་དེ་བྲིས་ཀྱི་ཡོད་རེད་བ། གང་ལྟར་དེ་ཚོ་དེ་གཅིག་པ་འདྲ་བོ་ཆགས་ཡོང་གི་འདུག་བཀའ་ཐང་གི་ནང་ལོགས་ནས་སྔ་ཤོས་གཅིག་བཀའ་ཐང་ཟངས་གླིང་མ་ཟེར་དེ་ད་ལྟའི་བར་གྱི་དུས་རབས་12པ་ཡིན་རྒྱུ་རེད། 11 12དེ་འདྲའི་གི་ཉང་ཉི་མ་འོད་ཟེར་གྱིས་གཏེར་ནས་བཏོན་ཡོང་བ་དེ་གི་ནང་ལོགས་ལ། ད་ལྟ་གི་སྒྲུང་དེ་དང་འདྲ་བོ་ཅིག་འདུག་དེ་ནང་ལོགས་ལ་མོན་ཕྲུག་གསུམ་གྱིས་རྒྱ་གར་མ་ག་དྷ་ལ་མཆོད་རྟེན་ཅིག་བཞེངས་པའི་སྐབས་སུ། མོན་ཕྲུག་གསུམ། མོན་པ་གི་མོན་ཕྲུག་ཡོད་རེད་བ། མཆོད་རྟེན་ཅིག་བཞེངས་ནས་ད་དེ་ལོ་རྒྱུས་མ་དགའ་རོགས་འདུག་སྨོན་ལམ་བརྒྱབ་པ་དེ་བོད་ཀྱི་མཁན་སློབ་ཆོས་གསུམ་ལ་སྐྱེ་བ་རེད་ཟེར་གྱི་འདུག་དེ་མ་གཏོགས་ཀྱི་ཡ་བལ་ཡུལ་ལ་མཆོད་རྟེན་བརྒྱབ་ནས་སྨོན་ལམ་དེ་ཟེར་གྱི་དེ་སྐད་ཆ་དེ་ངས་མ་རོབ་ཙམ་ཅིག་ཀློག་ཡིན་དེ་མཐོང་མ་སོང་། ད་ཡོད་ན་གང་ཤེས། ཕལ་ཆེར་ཡོད་ས་མ་རེད་བསམ་གྱི་འདུག་ཁོ་དེ་ཡོད་ན་དེ་ཁ་ཐུག་ཐུབ་པ་ཅིག་ཡོད་དགོས་རེད་བ། ད་ཕྱིས་སུ་བཀའ་ཐང་ཤེལ་བྲག་མ་དེ་ཚོའི་ནང་ལོགས་ལ་ཨ་ནི་བལ་ཡུལ་གྱི་མཆོད་རྟེན་དེ་ལ། ད་ལྟ་བྲམ་ཟེ་གཏེར་སྟོན་གྱི་གཏེར་ནས་བཏོན་པ་དེ་དང་གཅིག་མཚུངས་ཀྱིས་གསུངས་ཡོང་དུས། དེ་ཚོ་དེ་ང་ཚོ་ག་འདྲའི་གི་ཁྱད་པར་འགྲོ་གི་ཡོད་མེད། དཔྱད་པ་རྒྱབ་དགོས་ཡ་དེ་འདྲའི་མང་པོ་འདུག་ཡིན་ན་ད་དཔྱད་པ་དེ་ཚོ་ཕར་ཞིབ་ཚགས་པོ་སོང་བ་ཡིན་ན་ང་ཚོ་སྒྲུང་གི་ཟེར་ནས་མི་འདུག་གཏམ་རྒྱུད་བྲོ་བ་འདྲ་བརླག་ནས་མང་པོ་ཅིག་ནི་ཞེ་དྲག་གི་དེ་མགོ་ཚོས་ཡ་ལ་འགལ་རྐྱེན་འདྲ་ཆགས་ཡོད་ཀྱི་རེད་བསམ་གྱི་འདུག་འོན་ཏེ་ནི་མི་མང་པོ་ཡོད་ཡིན་ཙང་ཁོ་སོ་སོ་ཅི་མ་ཤེས་ཀྱི་ན་ཡག་མེད་འགྲོ། ད་གང་ལྟར་བལ་ཡུལ་མཆོད་རྟེན་གྱི་ང་ཚོ་ད་ལྟ་གི་སྒྲུང་དེ་གཏམ་རྒྱུད་དེ་གནས་མཇལ་དུས་ཅིག་བསམ་བསྡད་ཡ་དེ་མིར་སྐད་ཆ་དྲི་བསྡད་ཡ་དེ་བཤད་བསྡད་ཡ་དེ་གནས་བཤད་ཟེར་ཡ་ཅིག་ཡོད་རེད། དེ་ཚོ་ཚང་མ་ཁུངས་གཏུགས་ས་འདྲ་བོ་དེ། བྲམ་ཟེ་གཏེར་སྟོན་ཤཱཀྱ་བཟང་པོ་གི་གཏེར་ནས་བཏོན་པའི་ཡོལ་མོ་གཏེར་སྟོན་ཡང་ཟེར་གྱི་འདུག་ཡོལ་མོ་སྔགས་འཆང་ཡང་ཟེར་གྱི་འདུག་འོ། དེ་གི་གཏེར་ནས་བཏོན་པའི་མཆོད་རྟེན་བྱ་རུང་ཁ་ཤོར་གྱི་ལོ་རྒྱུས་ཐོས་གྲོལ་ཆེན་མོ་ཟེར་དེ་རེད་ཤག་འོ་དེ་ལ་གཞི་བཞག་ནས་གསུངས་བསྡད་ཀྱི་འདུག་དེ་ཡིན་དུས་བལ་ཡུལ་མཆོད་རྟེན་གྱི་སྐོར་ལ་ཞིབ་འཇུག་འདྲ་བོ་བྱས་ནས་མཐའ་ཐུག་གི་ཁུངས་འདྲ་ཅིག་བཙལ་དགོས་ན་དེ་ལ་ལྟ་ཡ་རེད་ཤག་ད་དེ་ལས་ལྷག་ལ་ཕར་འགྲོ་ཡ་མི་འདུག་ང་ཚོ་བོད་པའི་གི་བཤད་སྟངས་དེ་ཚོ་གི་ཁུངས་དེ་བཙལ་དགོས་ན། ད་དེ་ནང་ལོགས་ལ་མཆོད་རྟེན་སྐོར་བཤད་ཡ་ཡ་དེ་བདེན་པ་རེད་མ་རེད་ཟེར་དེ་ཡང་ཁོ་བརྗོད་གཞི་གཞན་པ་ཅིག་ཆགས་འགྲོ་གི་རེད་བ། དཔེར་ན་དེ་ནང་ལོགས་ནས་ནི་སངས་རྒྱས་འོད་སྲུང་གི་དུས་ལ་བཞེངས་བཞག་པ་ཅིག་སྐད་ཆ་དེ་བཤད་གི་ཡོད་རེད། སངས་རྒྱས་འོད་སྲུང་གི་དུས་དེ་ང་ཚོ་གི་ལོ་འདྲ་ཅིག་ཡར་བརྩིས་ཡིན་ན་གྲངས་ཀ་མེད་པའི་བཟོ་འདྲ་ཅིག་ད་གྲངས་ཀ་མེད་ཟེར་ན་ད་དྲག་ཡིན་ན་གང་ཤེས་ཏེ། ད་ལོ་དུང་ཕྱུར་མང་པོ་གི་ཡར་སྔོན་ཆགས་འགྲོ་གི་ཡོད་རེད་བ། ནང་པའི་རྩི་སྟངས་ནང་གི་བྱས་ན། དེང་སང་ཚན་རིག་ཤེས་པ་ཡིན་ན་ལོ་ས་ཡ་ཁ་ཤས་སྔོན་ཡར་སོང་བ་ཡིན་ན་ད་མི་ཁོ་རང་འཛམ་གླིང་འདིའི་ཁ་ལ་ཡར་ཐུབ་ཡོད་མ་རེད་བ་ཁོ་ཚོས། འོ་དེ་འདྲའི་གི་ཆ་ནས་དཔྱད་པ་རྒྱབ་ཡོང་དུས་ཡང་ཁོ་རིག་གཞུང་གསར་རྙིང་གཉིས་བར་གྱི་གདོང་ཐུག་དེ་རེད། དེ་ཁོ་རང་ཁོ་རང་གི་ཡང་འགྲོ་སྟངས་འདྲ་བ་གཅིག་ཆགས་ཀྱི་འདུག་དེང་སང་གི་ལོ་རྒྱུས་སྨྲ་བ་དེ་ཚོ་གི་ནུབ་ཕྱོགས་པ་དེ་ཚོ་དང་བལ་ཡུལ་ཁོ་རང་གི་རྒྱལ་རབས་འབྲི་མཁན་དེ་ཚོ་གིས་བཤད་ཡོང་དུས། མཆོད་རྟེན་དེ་ད་དུས་རབས་གསུམ་པ་བཞི་པ། དེ་འདྲའི་ཅིག་ཡིན་མིན་ལ་བཞེངས་པ་ཅིག་ངོས་འཛིན་བྱེད་བསྡད་ཀྱི་འདུག་ཕལ་ཆེ་བ་ཅིག་དུས་རབས་གསུམ་པ་བཞི་པ་ཟེར་ཡོང་དུས་བལ་ཡུལ་དེ་རྒྱལ་རབས་ནས་དབང་བརྩིས་པ་ཡིན་ན་ལི་ཙ་བའི་རྒྱལ་རབས་སྐབས་སུ་རེད་འདུག་བལ་ཡུལ་གྱི་རྒྱལ་རབས་དེ་ལ་དུས་རབས་ཆེ་བ་གསུམ་དང་མཚམས་མཚམས་བཞི་དེ་འདྲ་བཤད་ཡག་གི་ལུགས་སྲོལ་འདུག་བ། དེ་ཡིན་དུས་སྤྱི་ལོའི་དུས་རབས་གསུམ་པ་ཙམ་ནས་བརྒྱད་པ་ཙམ་གྱི་བར་དུ་ལི་ཙ་བའི་དུས་རབས་ལབ་ཀྱི་འདུག་བ། ང་རང་ཚོ་ སྲོང་བཙན་སྒམ་པོ་གི་བཙུན་མོ་བལ་བཟའ་ཁྲི་བཙུན་ཡང་ལི་ཙ་བའི་རྒྱལ་པོ་འོད་ཟེར་གོ་ཆ་གི་བུ་མོ་རེད་ཟེར། བུ་མོ་དེ་གི་པཱ་གི་མིང་དེ་ང་ཚོ་བོད་ཀྱི་ལོ་རྒྱུས་ནང་ལ་མ་འདྲ་བ་མང་པོ་ཞིག་ཐོན་གྱི་འདུག་ཁོ་རང་རང་ཡང་དཔྱད་པ་ཅིག་བརྒྱབ་ནས་ཞིབ་འཇུག་བྱེད་དགོས་རེད་ཤེས་མ་གཏོགས་ཀྱི། གཞན་དག་ཅིག་གི་ནང་ལོགས་ལ་ཚུར་ལོག་ནས་དབྱེ་གསེས་བྱེད་ཐུབ་ཡ་དེ་རེད་མི་འདུག་ད་ལྟ་ལི་ཙ་བའི་རྒྱལ་པོ་གི་བུ་མོ་ཆགས་བསྡད་ཡོད་རེད། ལི་ཙ་བ་ཟེར་ཡ་དེ་རྒྱ་གར་ནང་ལོགས་ཀྱི་མི་རིགས་ཅིག་རེད་བ། ཤཱཀྱ་གི་རིགས་ཡིན་ཟེར་གོ། ཤཱཀྱ་དེ་མང་པོ་བཀུར་བའི་གི་གདུང་རྒྱུད་ཀྱི་མང་བཀུར་བའི་རིགས་རེད་བ། མང་བཀུར་བའི་གདུང་རྒྱུད་ཀྱི་རིགས་བྱས། རིགས་བཞི་གི་ནང་ལོགས་ནས་རྒྱལ་རིགས་བྱས། མང་པོ་བཀུར་བའི་གདུང་རྒྱུད་དེ་མར་དེད་ཡོང་དུས་ཤཱཀྱ་ཆེ་བ་དང་ཆུང་བ་དང་། ཤཱཀྱ་རི་བྲག་པ་ཟེར་ཅིག་གསུམ་ཡིན་ས་ཡོད་བསམ་སོང་། ཤཱཀྱ་ཆེ་བ་དེ་སྲས་སྒྲ་གཅན་འཛིན་རབ་ཏུ་བྱུང་ནས་ཤཱཀྱ་ཆེ་བ་གི་གདུང་རྒྱུད་དེ་ཆད་སོང་བ་རེད་ཟེར། ཤཱཀྱ་རི་བྲག་པ་དེ་ཚོ་གི་གདུང་རྒྱུད་ཅིག་ཏུ་ང་ཚོ་བོད་ཀྱི་རྒྱལ་པོ་གཉའ་ཁྲི་བཙན་པོའི་སྐད་ཆ་ལོ་རྒྱུས་ཁ་ཤས་ནང་བཤད་ཡོད་ད། མ་རྒྱལ་བ་དེ་ཚོ་དེ་རི་བྲག་པ་རེད་ཟེར་གོ་ར། ད་ལི་ཙ་བ་དེ་ཡང་ཤཱཀྱ་གཅིག་རེད་ཟེར། གང་ལྟར་ཤཱཀྱ་གི་རེད། འོ་དེ་གནའ་སྔ་མོ་ཡིན་ན་ཡངས་པ་ཅན་བསྡད་དགོས་ར། རྒྱ་གར་གྱི་སངས་རྒྱས་ཞལ་བཞུགས་དུས་ལ་ཡངས་པ་ཅན་ལ་བསྡད་ནས་སྐབས་དེ་དུས་ཡངས་པ་ཅན་དམངས་གཙོ་རེད་ཟེར་བསྡད་གི་ལུང་པ་དེ་རེད་བ། དེ་ཚོ་གི་རིགས་དེ་དམག་འཁྲུག་དང་དེ་ནས་མང་པོ་ཅིག་གི་ནང་ལོགས་ནས་དུས་རབས་གསུམ་པ་ཙམ་ལ་ཁོ་ཚོ་ཡར་བྱང་ཕྱོགས་ལ་ཡར་ཡུལ་གྱར་ནས་མང་པོ་ཅིག་ད་ལྟ་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུའི་ལུང་གཤོང་དེར་སླེབས་རེད་ལབ་འདུག་དེ་ལ་སླེབས་ནས་ཁོ་ཚོ་སྟོབས་ཆེན་པོ་བྱུང་ནས་ཁོ་ཚོ་གི་ལུང་པ་དེ་དབང་བསྒྱུར་ནས། དེ་ལ་བརྟེན་ནས་ཨ་ནི་ལི་ཡུལ་དེ་བལ་ཡུལ་རེད་ཟེར་བསྡད་ཡ་དང་། གསང་འདུས་རྩ་རྒྱུད་ནང་གི་ལི་ཙ་བ་ཡི་རིགས་སུ་འབྱུང་ཟེར་བསྡད་ཀྱི་ལུང་བསྟན་ཚང་མ་བལ་ཡུལ་ལ་རྒྱག་ཡོང་ཡ་དེ་ཚོ་ཐབས། ཡང་དེ་ཁར་ཕར་གྱི་སོང་བ་ཡིན་ན་ཞི་བ་གི་བཤད་པ་དང་དཔྱད་པ་ཞེ་དྲག་མང་པོ་རེད། ང་ཚོས་བོད་ཀྱི་རྒྱལ་པོ་དེ་ཚོ་ལུང་བསྟན་པ་དང་ཅི་ཅི་ལི་ཙ་བ་ཡི་རིགས་སུ་འབྱུང་ཁ་བ་ཅན་དང་ཅི་ཅི་ཟེར་དེ་ཚོ་དེ་བལ་ཡུལ་ལ་རྒྱག་ཡོང་དུས་ཏག་ཏག་ཆགས་ཀྱི་ཡོད་རེད། དེ་ལྟར་གསང་སྔགས་དང་ལུང་བསྟན་དེ་ཚོ་སངས་རྒྱས་ཀྱི་གསུང་ཁས་མི་ལེན་མཁན་དེང་སང་གི་ལོ་རྒྱུས་སྨྲ་བ། ཆོས་མེད་སྨྲ་བ་དེ་ཚོ་གིས། དེ་ཚོ་དེ་ཕྱིས་སུ་མི་གི་རྩོམ་པ་ཁས་ལེན་གྱི་ཡོད་རེད་བ། དེ་ཡང་བལ་ཡུལ་དུ་ལི་ཙ་བའི་གི་དབང་བསྒྱུར་བའི་གི་རྗེས་སུ་ད་ཁོ་རང་མིག་གིས་མཐོང་བསྡད་ཀྱི་ཡོད་རེད། ལི་ཙ་བ་གི་རིགས་ཀྱི་བལ་ཡུལ་དུ་དབང་བསྒྱུར་ནས་བལ་ཡུལ་དེ་གངས་ཀྱིས་བསྐོར་བསྡད་ཡོད་རེད། བལ་ཡུལ་བྱང་ཕྱོགས་ཚང་མ་གངས་རེད་དེ་ཡོད་རེད། ཁ་སང་ང་འགྲོ་དུས་དབྱར་ཁ་འདྲ་བོ་ད་སྟོན་ཁ་འདྲ་བོ་རེད་དེ་རི་ཚང་མ་གངས་བསྐོར་བསྡད་ཡོད་རེད། དེ་ཚོ་ཁ་བ་ཅན་དང་ཅི་ཅི་ལི་ཙ་བ་དང་ཅི་ཅི་ཟེར་དེ་གི་རྒྱལ་པོ་ལི་ཙ་བའི་གདུང་རྒྱུད་ཅི་ཅི་མ་མ་ཟེར་དེ་ང་ཚོ་སྲོང་བཙན་སྒམ་པོ་ནས་གླང་དར་མའི་བར་དུ་མར་སྦྱར་ཡ་དེ་ཚོ་དེ་བལ་ཡུལ་གྱི་ལི་ཙ་བའི་རྒྱལ་རབས་ལ་མར་སྦྱར་དུས་ཆུང་ཆུ་བཞག་རེད་འདུག་དེ་ཟེར་དོ།